ད་ནང་བཞིན་རྒྱ་ནག་གཞུང་གི་ཡིག་ཆ་དེའི་ནང་ལོགས་ལ་ཡ་དོན་ཚན་བདུན་པའི་ནང་ལོགས་ལ་ཡ་ད་བོད་ཀྱི་དགོན་སྡེ་ཁག་གི་ནང་ལོགས་ལ་སྒྲིག་སྲོལ་ལམ་ལུགས་གཏན་འབེབས་དེ་ཚོ་བྱེད་ཡག་གི་དམིགས་ཡུལ་གཅིག་ལ་ཡ་ད་ཕྱི་ཕྱོགས་ཀྱི་མི་སྒེར་ཡིན་ན་འདྲ། ཚོགས་པ་ཡིན་ན་འདྲ། དེས་བོད་ཀྱི་དགོན་སྡེ་ཁག་གི་ཐོག་ལ་ཐེ་ཇུས་དང་བཀོད་ཇུས་བྱེད་མི་ཆོག་ཟེར་ཡག་གི་དོན་ཚན་གཅིག་བཀོད་བཞག་བྱས་ཙང་ཨ་ཀྱཱ་རིན་པོ་ཆེ་འདིའི་ཐོག་ལ་དགོངས་ཚུལ་ག་རེ་དགོངས་ན། ཁོ་ཚོའི་ད་དམིགས་ཡུལ་འདི་གཙོ་བོ་དེ་ག་རེ་ཟེར་ཡོད་རེད། ད་འདི་ཆོས་ལུགས་སྐོར་ལ་དོ་དམ་བྱེད་དགོས་ཡ་དེ་ག་རེ་ཟེར་གང་ལ། སྤྱིར་བཏང་གི་རྩ་བའི་ཆ་ནས་བཤད་ན་ངས་ད་ལྟ་ཞུ་བ་ནང་བཞིན་རེད། བཅའ་ཁྲིམས་དང་རྩ་ཁྲིམས་དེ་ཚོ་ནང་ལ་ཅིག་ཆོས་དད་རང་དབང་ཡོད་ཟེར་འདུག་བཤད་ཡོད་རེད། དེ་སྤྱིར་བཏང་གི་འགྲོ་བ་མིའི་ཐོབ་ཐང་ཅིག་རང་རེད་འདུག་ཟེར་དུས་གང་ལ་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་དེ་ངེས་པར་དུ་བཞག་དགོས་ཡ་དེ་འདྲ་རེད། ཡིན་ན་ཡང་ང་ཚོའི་ད་ཕ་གའི་ལུང་པའི་གནས་སྟངས་ལ་བཤད་པ་ཡིན་ན། བོད་པའི་ནང་ཆོས་ཡིན་ན་ཡང་ཅིག་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་པ་དང་རྒྱ་གར་དང་ཅིག་འབྲེལ་བ་ཡོད་ཟེར་བྱས། ཡིན་ཡང་དེ་བཞིན་གྱི་ཁ་ཆེ་དང་དེ་ཚོ་ཡིན་ན་ཡང་ཅིག་ཁོ་རང་ཚོའི་ཁ་ཆེ་གི་ཆོས་ལུགས་ཕྱི་རྒྱལ་ལ་ཡོད་པ་དེ་ཚོ་དང་འབྲེལ་བ་ཡོད་བྱས། ཡང་ཡེ་ཤུ་ཡིན་ན་ཡང་དེ་བཞིན་གྱི་ཅིག་ད་ཡེ་ཤུ་གི་ད་ག་རེ་ཟེར་དགོས་རེད། བླ་དཔོན་ཆེན་པོ་དེ་ཚོ་དང་འབྲེལ་བ་ཡོད་པ་དེ་འདྲའི་ཆགས་ཡི་བསྡད་ཡོད་དུས་གང་ལ་དེ་ལ་ད་ཐེ་གཏོགས་མེད་པ་དགོས་ཀྱི་ཡོད་ཟེར། ད་ཆེད་མངགས་ཀྱི་དེ་འདྲའི་ང་ཚོའི་བོད་བརྒྱུད་ནང་བསྟན་འདིའི་ནང་ལ་འདུག་སེ་བྱས་ནས་ད་དོ་དམ་བྱས་ཏེ་དམ་རུ་བཏང་ཡས་ཀྱི་དེ་འདྲའི་གི་གནས་ཚུལ་རེད་ཟེར་དེ་འདྲའི་མཐོང་ཡོང་གི་འདུག་ད་དེ་མཐོང་ཡོང་དུས་གང་ལ་ག་རེ་རེད་ཟེར་བསམ་བློ་བཏང་གི་ཡོད་ན། ད་འདི་ང་ཚོའི་གནད་དོན་འདི་ཛ་དྲག་རུ་འགྲོ་ཡ་དང་། མི་མང་གི་སེམས་པ་རྦད་དེ་བདེ་པོ་མེད་ཡ་དང་། སྤྱི་ཚོགས་ལ་ཅིག་བདེ་འཇགས་འདི་ལ་ཕན་ཐོགས་པོ་ཡོད་དང་མེད་དེ་རྦད་དེ་དོགས་པ་ཟ་ཡ་གི་དེ་འདྲའི་གནས་ཚུལ་ཆེན་པོ་ལྷག་ཡོང་གི་ཡོད་བསམ་གྱི་འདུག་ལགས་སོ་རིན་པོ་ཆེ། ད་རིན་པོ་ཆེ་ཁོང་གསུངས་པ་ནང་བཞིན་རེད། ཆོས་ལུགས་ཁག་སུ་ཡིན་པ་ཡིན་ནའི་སོ་སོ་ལ་ཡ་ད་བླ་ཆེན་དད་པ་ཞུ་ས་ཡོད་རེད། ད་གལ་སྲིད་དཔེར་ན་གནས་ཚུལ་འདི་འདྲ་བོ་ཅིག་ཕྱི་ཕྱོགས་ལ་ཡ་བྱུང་བ་ཡིན་པ་ཡིན་ན། ཡེ་ཤུ་ཆོས་དད་མི་མང་ཚོ་ལ་ཡ་ཁྱེད་ཚོའི་བླ་མ་ལ་དད་པ་བྱེད་ཆོག་མ་ཡོང་། འབྲེལ་བ་བྱེད་ཆོག་མ་ཡོང་ཟེར་ཡ་གི་ད་ལྟ་བོད་ནང་བྱས་པ་ནང་བཞིན་འདི་འདྲ་བྱུང་བ་ཡིན་ན། ཕྱི་ཕྱོགས་ཀྱི་ད་མི་ཚོས་འདི་འདྲའི་ཁས་ལེན་བྱེད་སྲིད་ཀྱི་རེད། ག་རེ་ནི་གསར་འགྱུར་འདི་འདྲ་འདྲ་བོ་ད་ཕྱིའི་མི་གཅིག་གིས་གོ་བ་ཡིན་ན་ག་རེ་བསམ་སྲིད་ཀྱི་རེད་རིན་པོ་ཆེ། ད་འདི་ཡང་ཏོག་ཙམ་ཅིག་གི་གནས་ཚུལ་ཞིབ་ཚགས་པོ་བྱས་ནས་བཤད་ཡོང་དུས་སྒང་ལ་ཡང་ཏོག་ཙམ་འདྲ་མིན་ཡོད་ཀྱི་རེད་བསམ་གྱི་འདུག་དཔེར་ན་འདི་འདས་པའི་2008ཀྱི་ནང་ལ་ད་ང་ཚོ་བོད་ལ་ཅིག་གི་ཆོས་དང་རིག་གཞུང་དེ་བཞིན་གྱི་ད་སོ་སོའི་གོམས་གཤིས་ལ་སོགས་པ་དེ་ཚོའི་ཐོག་ལ་དཔེ་དེ་ཐོབ་ཐང་དགོས་ཀྱི་ཡོད་ཟེར་དཔེ་དེ་འདུག་སེ་བྱས། ད་དེ་གི་ཅིག་གྱེན་ལངས་དང་ད་ཅིག་ཁྲོམ་སྐོར་དང་དེ་འདྲའི་མང་པོ་བྱས་འདུག་སེ་བྱས་བྱུང་བ་རེད། འདུག་སེ་བྱས་ཡོང་དུས་སྒང་ལ་དེ་ཡིན་གཅིག་མིན་གཅིག་ད་བཙན་བྱོལ་ག་རེ་ཟེར་དགོས་རེད། ཕྱི་རྒྱལ་ཁ་བྲལ་རིང་ལུགས་པ་གི་ད་ལྐོག་ནས་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ཀུན་སློང་འདྲ་པོ་ཐལ་བ་རེད་ཟེར། རྒྱལ་བ་རིན་པོ་ཆེ་ལ་དཔེ་དེ་རྐང་བཙུགས་བྱས་འདུག་ཟེར་བཤད་པ་རེད། ཡང་དེ་དང་ཆ་ལ་དཔེར་ན་རྒྱ་ནག་ནང་ལ་ཡང་དེ་འདྲའི་གི་ད་གནས་ཚུལ་མང་པོ་བྱུང་བ་རེད། དེ་ཡིན་ན་ཡང་དེའི་དངོས་སུ་ཡང་ད་རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་ནང་ལ་ཅིག་ཕྱིན་པ་ཡིན་ཟེར་དེ་བཤད་ཡོད་མ་རེད་པ། ཡིན་དུས་སྒང་ལ་ཡང་རྒྱ་ནག་གི་དེ་ཚོ་ཡིན་ན་ཡང་ཅིག་བོད་པའི་གྲངས་ཉུང་མི་རིགས་ཀྱི་གྱེན་ལངས་བྱས་པ་དང་ཏོག་ཙམ་མ་འདྲ་བ་ཅིག་བྱས་ནས། ཡང་གང་ཡིན་ན་ཡང་ཅིག་ཁོ་རང་ཚོ་ས་གནས་ཀྱི་དཔོན་པོ་དེ་ཚོ་རྫོང་གི་དཔོན་པོ་ཡིན་ན་ཡང་འདྲ། ཁུལ་གྱི་དཔོན་པོ་ཡིན་ན་འདྲ། དེ་ཚོ་གི་བྱེད་སྟངས་ནོར་སོང་ཟེར། ཡང་ཅིག་ཁོ་ཚོ་ནང་ལ་གཅིག་གཉིས་ལ་ཅིག་གོ་གནས་ཕབ་ཡ་འདྲ་པོ་དང་ཅིག་སྐྱོན་བརྗོད་བྱེད་ཡ་འདྲ་པོ་དེ་འདྲས་བྱས་ནས་མི་མང་ལ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། གུ་ཡངས་པོ་བཟོས་པ་དང་དེ་འདྲས་མཐོང་ཡོང་གི་འདུག་དེ་ཡིན་དུས་སྒང་ལ་ང་རང་བསམ་བློ་བཏང་སྟངས་ཡིན་ན་ནང་པའི་ཆོས་ལུགས་དེ་ད་བོད་བརྒྱུད་ཀྱི་ནང་བསྟན་དེ་དད་པ་བྱེད་མཁན་ད་བོད་པ་དང་ད་ཡང་སོག་པོ་རེད། དེ་བཞིན་གྱི་ད་གྲངས་ཉུང་མི་རིགས་ཀྱི་ནང་ནས་ཀྱང་གྲངས་ཉུང་ཆགས་ཡོང་གི་འདུག་འདུག་ཟེར་དུས་སྒང་ལ་དེ་གི་དོ་དམ་བྱེད་ཡ་དེ་དང་གཞན་དག་རྒྱ་ནག་རྒྱ་མིའི་མི་རིགས་ཀྱི་ཆོས་བྱེད་ཡ་དེ་གཉིས་ད་བཤད་སྟངས་འདྲ་པོ་དང་དོ་དམ་བྱེད་ཡ་གཅིག་པ་རེད། དེ་ཡིན་ན་ཡང་ལག་བསྟར་བྱེད་ཡོང་དུས་སྒང་ལ་ཏོག་ཙམ་ལོགས་ཀ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ད་ནང་བཞིན་ཡང་བཙན་བྱོལ་བོད་གཞུང་གི་ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་ལགས་མཆོག་ནས་ད་ བོད་པའི་ནང་པའི་དགོན་པ་ཁག་གི་ཐོག་ལ་དོ་དམ་བྱེད་ཐབས་དང་ད་ག་ནང་བཞིན་འཛིན་སྐྱོང་བྱེད་སྟངས་ཀྱི་ཐོབ་ཐང་ཡོངས་རྫོགས་ད་བོད་ཀྱི་བླ་ཆེན་ཁག་ལ་སོགས་པའི་བོད་ཀྱི་ཆོས་ལུགས་ཀྱི་མི་སྣ་ཚོ་ལ་ཡོད་པ་མ་གཏོགས་ད་རྒྱ་ནག་གཞུང་གིས་ད་གར་བཙན་འགེལ་བྱེད་ཡག་གི་དེ་ཚོའི་འགྲིག་ཐབས་མེད་པ་ཅིག་རེད་ཅེས་བྱས་འགྲེལ་བཤད་གནང་ཤག་ང་ཚོས་དེའི་སྐོར་ལ་ཡང་བཅར་འདྲི་ཞུས་པའི་དོན་ཚན་ཅིག་གསན་རོགས་གནང་། བོད་གངས་ཅན་གྱི་ལྗོངས་སུ་ནང་པ་སངས་རྒྱས་པའི་ཆོས་དར་བ་ནས་བཟུང་སྟེ། ཨ་ནི་ཆོས་བརྒྱུད་སོ་སོ་ལ་དབུ་ཁྲིད་བླ་ཆེན་རྣམ་པ་ཡོད་རེད། དེ་ཚོ་ཚང་མ་ཡང་རྒྱ་ནག་དམར་པོའི་དབང་སྒྱུར་གྱི་འོག་ནས་སོ་སོའི་ཆོས་དང་རིག་གཞུང་དེ་ཨ་ནི་རྩ་མེད་ཆགས་ལ་ཆགས་འགྲོ་གི་རེད་དགོངས་པ་བཞེས་ནས་ཨ་ནི་ཚང་མ་སྐྱབས་བཅོལ་ཕེབས་བསྡད་མཁན་ཡོད་རེད་མ་ཕེབས་ཡོད་རེད་མ་གཏོགས་ཅིག་གིས་བོད་ལ་བཞུགས་བསྡད་མཁན་ཅིག་ཅི་ཡང་ཡོད་མ་རེད། དེ་བྱེད་དུས་ཨ་ནི་ད་ལྟ་ང་ཚོ་ཆོས་རིག་ལས་ཁུངས་ཀྱི་ངོས་ནས། ཁོ་རང་ཚོ་བྱེད་སྟངས་ལས་སྟངས་གནང་སྟངས་དེ་འགྲིག་གི་འདུག་དང་མི་འདུག་དེ་ང་ཚོ་ད་ལྟའི་གི་ཆ་ལ་གོང་ས་སྐྱབས་མགོན་ཆེན་པོས་དབུ་ཁྲིད་པའི་བཙན་བྱོལ་བོད་གཞུང་དེ་མང་གཙོའི་ལམ་སྲོལ་ཐོག་ནས་ཕེབས་ཀྱི་ཡོད་རེད། དེ་ཕེབས་ཀྱི་ཡོད་པ་ཡིན་ཙང་ཆོས་རིག་ལས་ཁུངས་ཀྱིས་ཐག་གཅིག་ཆོད་མ་བྱས་བྱས་ནས་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གི་ཨ་ནི་དབུ་ཁྲིད་བླ་ཆེན་རྣམ་པ་ཡོངས་རྫོགས་དེ་ནང་བཞིན་གཅིག་གི་ད་ག་ནང་བཞིན་གྱི་གཡུང་དྲུང་བོན་གྱི་དབུ་ཁྲིད་བླ་ཆེན། ཆོས་སྡེ་ཁག་དེ་ཚོ་ཚང་མ་ལ་བཀའ་བསྐུར་ཞུས་ནས་ད་ལྟའི་གི་ཆ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འདི་འདྲའི་སྒྲིག་གཞི་བཟོ་ཡ་བཟོ་གི་འདུག་ཨ་ནི་ལག་ལེན་འདི་འདྲ་ཞིག་བསྟར་གི་འདུག་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད་གསུངས་ནས་བཀའ་འདྲི་དགོངས་སྐོར་ཞུ་ཡས་ཀྱི་ཐོག་ནས། ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་ཁྱབ་ཁོངས་དང་བཅས་པ་ཡོངས་རྫོགས་ཀྱི་དགོངས་ཚུལ་དང་ཨ་ནི་ཆོས་རིག་ལས་ཁུངས་ཐུན་མོང་གི་ཐོག་ནས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟའི་གི་ཆ་ལ། ཁྲིམས་དང་སྒྲིག་གཞི་གཏན་འབེབས་བྱས་བཞག་ཡ་འདི་གི་ཐོག་ནས་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་སྔོན་མའི་གི་དབང་ལུང་མན་སོགས་ཁྲིམས་དབང་ལུང་མན་ངག་གི་ཁྲིད་པའི་གི་རྒྱུན་དེ་ཚོ་དང་ཡང་ཨ་ནི་འགལ་བསྡད་ཡ་ཅན་གྱི། དེ་ག་ནང་བཞིན་གྱི་བླ་མ་བཙན་བྱོལ་སྤྱི་ཚོགས་ནང་ཡོད་བསྡད་མཁན་དང་བོད་ནང་ཡོད་བསྡད་མཁན་སློབ་མ་དེ་ཚོ་གཉིས་ཀྱི་བར་དུ་ལ་ཡང་འགལ་ཟླ་ཆགས་བསྡད་མཁན་ཅན་གྱི། དེ་ག་ནང་བཞིན་གྱི་དགེ་རྒན་དང་དགེ་ཕྲུག་གི་བར་དུ་འགལ་ཟླ་ཆགས་བསྡད་ཡ་ཅན་གྱི། བྱས་ཡོང་དུས་མདོ་དོན་སྙིང་པོ་ལས་ད་ལྟའི་གི་ཆ་ལས། ཕྱི་ལྟར་དུ་ཨ་ནི་བོད་བརྒྱུད་ཆོས་སྡེ་ཁག་གི་ཨ་ནི་དོ་དམ་བྱེད་སྟངས་དེ་མཛེས་པོ་དང་འདྲ་ཆགས་པོ་ག་འདྲ་ཅིག་བཤད་ཡ་ཡིན་ན་ཡང་། ནང་དོན་ངོ་མ་དེ་གི་ཐོག་ནས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོ་རང་ཚོ་གི་གཏན་འབེབས་བྱས་བཞག་འདི་གི་ཨ་ནི་དཀའ་ངལ་གྱི་སྣོན་མ་ཅིག་གི་གཞི་རྩ་ཅིག་ཆགས་ཡ་མ་གཏོགས་ཅིག་གི་ཕན་ཐོགས་ཡོང་གི་མི་འདུག་ཟེར་ང་ཚོ་དེ་ཞུ་གི་ཡོད། དེ་ཙམ་དུ་མ་ཟད་འདིའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བླ་མ་དང་སློབ་མ། དེ་ག་ནང་བཞིན་གྱི་དགེ་རྒན་དང་དགེ་ཕྲུག་དེ་ག་ནང་བཞིན་གྱི་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་ད་ལྟ་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་སེམས་ཁྲལ་བྱེད་མ་དགོས་པ་ཅན་གྱི་གི་ག་འདྲ་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་དེ་བོད་གངས་ཅན་ལྗོངས་སུ་ད་ལྟ་ཡོད་བསྡད་མཁན་དེ་ཚོ་ཚང་མ་ལ་ད་ལྟ་འདི་ནས་མར་བརྒྱུད་མ་བྱུང་བ་ཅིག་ཡོད་པ་མ་རེད། ཕྱོགས་གཞན་དག་ཅིག་ནས་བསམ་བློ་བཏང་ཡིན་ན་ད་ལྟའི་གི་ཆ་ལ་སྒྲིག་གཞི་འདི་དོ་དམ་བྱས་ཚར་བའི་གི་རྗེས་སུ་ཨ་ནི་ཆ་ཚང་ཅན་གཅིག་གིས་འདི་ནས་མར་འབྲེལ་བ་བྱེད་མི་ཆོག་ཟེར་ནས་གསལ་པོ་དང་གསུངས་མི་འདུག་སྟེ་ཕྱོགས་གཅིག་ནས་བྱས་ན། ཨ་ནི་དེ་ཚོ་ཚང་མ་བཀའ་འཁྲོལ་ཞུ་དགོས་རྐྱང་གི་རེད། བྱས་ཙང་དེ་འདྲའི་ཅིག་གི་དབང་ལུང་ཁྲིད་གསུམ་གྱི་རྒྱ་གར་ལ་ཡོད་ཟེར་མཁན་ཅིག་ཞུ་དགོས་ཟེར་ན་ཕ་གི་ནས་བཀའ་འཁྲོལ་གནང་གི་མ་རེད། དེ་འདྲའི་གི་རྒྱུ་མཚན་གྱི་བརྟེན་ནས་ཨ་ནི་བླ་མ་དང་སློབ་མའི་གི་བར་དུ་འགལ་ཟླ་འགྲོ་ཡ་དང་། སྔོན་མ་གི་མཐོང་བ་བརྒྱུད་པའི་གི་ཕྱག་བཞེས་གི་དེ་ནས་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་ལ་སོགས་པ་དེ་ཚོ་ཚང་མ་སྤེལ་ཏེ་ཕར་གཞིས་བྱེས་གཉིས་འབྲེལ་བ་མེད་པ་ཨ་ནི་དཀའ་ངལ་ཆགས་ཡ་གཞི་རྩ་ཅིག་ཆགས་དུས་ཨ་ནི་ད་ལྟའི་གི་ཆ་ལས་ཨ་ནི་བོད་ནང་ལ་ཡང་ཏན་ཏན་གྱི་སྒྲིག་གཞི་གཏན་འབེབས་བྱས་ཚར་བའི་རྗེས་སུ་དཀའ་ངལ་ཆེན་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ནང་བཞིན་ད་བོད་ནང་ལོགས་ཀྱི་ད་བླ་ཆེན་ཁག་ངོས་འཛིན་བྱེད་ཕྱོགས་ཀྱི་ཐོག་ལ་ཡང་རྒྱ་ནག་གཞུང་ནས་2007ལོ་ལ་ཡང་ཁྲིམས་གཞི་གཏན་འབེབས་བྱས་ཡོད་རེད། དེའི་སྐོར་ལ་རིན་པོ་ཆེ་གིས་གོང་ལ་ངོ་སྤྲོད་གནང་སོང་། ད་ད་རེས་ཀྱི་ཆེད་དམ་གསར་པ་ཟེར་བའི་སྲིད་བྱུས་དེའི་ནང་ལོགས་ལ་ཡང་བསྐྱར་དུ་ད་ད་རེས་མ་འོངས་པ་ལ་ཡང་བོད་ཀྱི་བླ་སྤྲུལ་རྣམ་པ་ངོས་འཛིན་ཞུ་ཕྱོགས་ཐད་ལ་ཚོད་འཛིན་ཆེ་རུ་འགྲོ་སྲིད་ས་རེད་དགོངས་པའི་གི་དགོངས་ཚུལ་གཅིག་རིན་པོ་ཆེ་གིས་ད་རེས་ཀྱི་ཡིག་ཆ་འདི་ཀློག་པའི་རྗེས་ལ་བྱུང་ན་ཨ་ཡོད། དེའི་ཐོག་ལ་འགྱུར་ལྡོག་ག་རེ་འགྲོ་ས་རེད། འདི་བཤད་ཁག་པོ་ཅིག་རེད་ཤག་བསམ་གྱི་འདུག་གང་ཡིན་ཟེར་ན། ང་ཚོའི་ཉམས་མྱོང་ལྟར་ཡིན་ན། རིག་གནས་གསར་བརྗེ་ད་56 57 59 བར་ལ་ད་རྦད་དེ་བོད་ལ་ཞེ་དྲག་གི་བོད་དང་ཨ་མདོ་ཕྱོགས་དང་དེ་བཞིན་གྱི་ད་ང་ཚོའི་གི་ཁམས་ཕྱོགས་དང་དེ་ནས་གནས་ཚུལ་ཛ་དྲག་པོ་ཞེ་དྲག་བྱུང་ཡོད་རེད། བྱུང་བྱས་ཨ་ནི་ཆོས་ལུགས་ལ་རྦད་དེ་ད་ག་རེ་ཟེར་དགོས་རེད། དཀའ་ངལ་ཞེ་དྲག་འཕྲད་བྱས་དགོན་པ་གང་ག་རིག་གནས་གསར་བརྗེ་དང་དེ་ཚོ་སྒང་ལ་གཏོར་བྱས་འདུག་བྱས་ཆོས་ལུགས་མེད་ན་རྩ་མེད་བཏང་འདུག་བྱས་ནས་མེད་པ་བཟོས་པ་རེད། ཡིན་ན་ཡང་80ཐམ་པའི་ལོ་ནས་ད་ཆོས་སྒོ་འབྱེད་ཀྱི་ཡོད་ཟེར་འདུག་བྱས་ནས་འདུག་སོང་བ་རེད། འདུག་བྱས་ཨ་ནི་འདུག་བྱས་ཡོང་དུས་སྒང་ལ་ཨ་ནི་ཆོས་སྒོ་ཕྱེ་ཡོང་དུས་སྒང་ལ་ཨ་ནི་ཆོས་དེ་དགོན་པ་ག་གི་སྒོ་ཕྱེ་བ་དང་ག་གི་སྒོ་མ་ཕྱེ་བ་དེ་དཔེ་དེ་གཏན་འཁེལ་གསལ་པོ་གཅིག་ཡང་མེད་པ་བྱས། ཨ་ནི་དགོན་པ་ ཕལ་ཆེར་ད་ང་ཚོ་དཔེར་ན་ཨ་མདོ་ཁུལ་གྱི་མཚོ་སྔོན་ཞིང་ཆེན་ཟེར་གྱི་འདུག་ང་རང་ཚོའི་ལུང་པ་འདི་དཔེ་བླངས་ཡིན་ན་ང་ཚོ་ལ་དགོན་པ་ཕལ་ཆེར་སྔན་མ་ཡིན་ན་དགོན་པ་600་ལྷག་ཡོད་འདྲ། ད་རིག་གནས་གསར་བརྗེའི་སྐབས་སུ་གཏོར་ནས་ཕལ་ཆེར་10་ལྷག་ཙམ་ཅིག་མ་གཏོགས་ལྷག་མེད་པ་དེ་འདྲའི་གི་གནས་ཚུལ་ཆགས་ཡོད་རེད། 10་དེ་ཡང་དཔེ་དེ་ཆ་ཚང་མ་ཡིན་པ་བྱས་གཏོར་བརླག་གང་ལ་གང་འཚམ་བྱུང་བ་དེ་འདྲ་རྐྱང་རྐྱང་རེད་འདུག་སེ་ཡིན་དུས་གང་ལ་ད་རིག་གནས་གསར་བརྗེ་ཚར་བའི་རྗེས་སུ་ལོ་རབས་80འི་ནང་ནས་ད་ཆོས་སྒོ་འབྱེད་ཀྱི་ཡིན་ཟེར་དུས་གང་ལ་མི་མང་གིས་ད་སོ་སོའི་ས་གནས་ཀྱི་དགོན་པ་དེ་ཡང་བསྐྱར་ད་སྒོ་ཕྱེ་དགོས་ཀྱི་ཡོད་ཟེར་ཡ་སྙན་ཞུ་ཕུལ་བ་རེད། ཕུལ་ན་ཡང་དེའི་སྐོར་ལ་གསལ་བསྒྲགས་ད་ག་རེ་བྱེད་དགོས་རེད། ཅིག་ཐག་གཅོད་གསལ་པོ་བྱེད་མ་ཐུབ་པ་བྱས་ནས་འདུག་བཞག་ས་ནས་ལོ་མང་པོ་གི་ནང་ལ་ཆོས་ལུགས་ད་དགོན་པ་ཁག་གང་ག་རང་ངོས་ནས་སྒོ་ཕྱེ་བ་དང་། ཆོག་མཆན་ཡོད་པའི་སྒོ་ནས་སྒོ་ཕྱེ་བ་ཟེར་དེ་འདྲའི་ཕྱོགས་གཉིས་ཆགས་རེད། ད་གང་ལྟར་ཅིག་ཁྲིམས་ལྡན་དང་ཁྲིམས་འགལ་ཟེར་མཁན་འདྲ་པོ་དེ་འདྲ་གཉིས་ཆགས་རེད། ད་གང་ལྟར་ལོ་ཁ་ཤས་ནང་ལ་དགོན་པ་600་ལྷག་དེ་གང་ག་ཕལ་ཆེར་ཅིག་ད་སྔ་མ་ནང་བཞིན་ད་ཡོད་མ་རེད་དེ་སླར་གསོ་གང་ག་བྱས་ཚར་བ་རེད། ཚར་ནས་ད་ཡང་འོ་ད་གང་ག་ཆོག་མཆན་ཡོད་ཟེར་འདུག་ཆོག་མཆན་གནང་རེད། དེ་ནས་ད་དེ་དགོན་པ་ཆོག་མཆན་གནང་རེད་དེ་ཡིན་ན་ཡང་དགོན་པའི་ནང་བླ་སྤྲུལ་བཙལ་ཡ་དེ་དཔེ་དེ་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་དེ་སླར་གསོ་བྱེད་ཡ་རང་རེད། དེ་རྩ་བ་རང་ནས་བྱེད་ཆོག་གི་མ་རེད་ཟེར་དཔེ་དེ་ད་ངས་མཇལ་ཚར་ཤག་དེ་དོན་ཚན་ཡིག་ཆ་ཨང་དྲུག་པ་ཡིན་ན་ལྔ་པ་ཡིན་ན་ཅིག་ཡོད། དེའི་སྒང་ལ་དཔེ་དེ་འདུག་སེ་གསལ་བསྒྲགས་བྱས་ནས་འདུག་སེ་བྱས་པ་རེད། དེ་ནས་ཡང་ང་ཚོ་དེ་དུས་ཕ་གིར་ཡོད་པའི་བླ་མ་ཚོ་རེད་གང་ག་གི་དཔེ་དེ་རེ་བ་ཞུས་བྱས་ད་ཡིན་གཅིག་མིན་གཅིག་བླ་སྤྲུལ་བཙལ་ཡ་དེ་ཡིན་གཅིག་མིན་གཅིག་ཆོག་མཆན་བཀོད་དགོས་ཀྱི་ཡོད། དེ་ང་ཚོའི་ནང་པའི་ཆོས་ཀྱི་ནང་གི་ཐུན་མོང་མ་ཡིན་པ་གི་གཅིག་གི་ད་ཆོས་ལུགས་དེ་མར་འཛིན་སྐྱོང་བྱེད་ཡ་དང་གཅིག་གི་སློབ་སྦྱོང་བྱེད་ཡ་ལ་ངེས་པར་དུ་དགོས་མཁན་དེ་འདྲ་ཅིག་རེད་ཟེར། དེ་ནས་དེ་བཞིན་གྱི་ད་རྒྱ་ཆེ་བའི་གི་དད་ལྡན་མང་ཚོགས་ལ་དགོས་ཡ་གི་དེ་འདྲ་ཅིག་རེད་ཟེར་འདུག་སེ་རེ་བ་ཞུས་བྱས་འདུག་སེ་བྱས་པ་རེད། དེ་ཡིན་ན་དེ་བར་སྐབས་དེ་ལ་དཔེ་དེ་ཐག་གཅོད་གནང་ཡོད་མ་རེད། ད་ཡིན་ན་ཡང་མི་ཚོ་དེ་དུས་ཡང་ཅིག་གི་ཏོག་ཙམ་ད་ལྟ་ལས་ཏོག་ཙམ་གུ་ཡངས་པོ་འདུག་ཕྱི་རྒྱལ་འགྲོ་ཐུབ་ཀྱི་ཡོད་རེད། ཕྱི་རྒྱལ་ཕྱིན་བྱས་ཨ་ནི་རྒྱ་གར་དང་དེ་བཞིན་གྱི་ཕྱི་རྒྱལ་ལུང་པ་ལ་ཕྱིན་བྱས་སྐྱབས་མགོན་རིན་པོ་ཆེས་གཙོས་པའི་དེ་ནས་གྲུབ་མཐའ་ཁག་གི་བླ་མ་དེ་ཚོ་ལ་རེད། སྐྱབས་འཇུག་ཞུས་བྱས་ད་བླ་སྤྲུལ་དེ་ཚོ་དཔེ་དེ་ད་ཁོ་རང་ཚོ་བཤད་ལ་ས་འོག་ནས་དཔེ་དེ་དངོས་སུ་མཐོ་པོ་མ་ཡིན་པ་བྱས་ནས་སྤྲུལ་སྐུ་ཡང་སྲིད་མང་པོ་ཅིག་བྱུང་བ་རེད། བྱུང་དུས་སྒང་ལ་ཡང་ད་མཐའ་མ་དེ་ད་ཡང་དེ་འགྲིག་གི་མི་འདུག་ཟེར། ད་དབང་ཆ་དེ་ཕྱིའི་རྒྱལ་ཁབ་ལ་ཤོར་ཡག་གི་དེ་འདྲའི་ཉེན་ཁ་འདུག་བསམ་ནས་ཡང་སྤྲུལ་སྐུ་གང་ག་དཔེ་དེ་ངོས་ལེན་ཡོད་ཟེར་འདུག་ཟེར་བྱས་ནས་ཐག་གཅོད་བྱས་འདུག་བྱས་པ་རེད། ད་ཡིན་ན་ཡང་ད་ད་རེས་དེ་འདྲའི་གི་ཁྲིམས་བཟོས་འདུག་སྟེ་ད་དེའི་དམིགས་ཡུལ་འདྲ་པོ་དེ་ག་རེ་ཟེར་དམ་རུ་བཏང་ཡ་དེ་འདྲ་རེད་དེ། ཡིན་ན་ཡང་རྒྱ་ནག་གི་སྤྱིར་བཏང་གི་གནས་ཚུལ་འགྲོ་སྟངས་དང་དེ་ཚོ་ལ་དཔག་ནས་བཏོན་པ་ཡིན་ན། མ་འོངས་པ་ལ་ག་འདྲའི་ཆགས་པ་དེ་བཤད་ཁག་པོ་ཞེ་པོ་ཅིག་རེད་འདུག་བསམ་གྱི་འདུག་ཡིན་དུས་གང་ལ་མ་འོངས་པ་ལ་རྒྱ་ནག་ལ་དམངས་གཙོ་དང་དངོས་གནས་དྲང་གནས་ཀྱི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཐོབ་ཡས་ཀྱི་དེ་འདྲའི་ཉི་མ་ཅིག་ཤར་ཡོང་དུས་གང་ལ་ད་ལག་བསྟར་དེ་ཚོ་དཔེ་དེ་ཅིག་གི་དངོས་གནས་དར་ཐུབ་དང་མ་ཐུབ་དང་ཅིག་གི་དགོན་པ་དེ་ཚོ་དམ་དྲག་བྱེད་ཐུབ་དང་མ་ཐུབ་དེ་བཤད་ཁག་པོ་རེད། དེ་གང་ཡིན་ཟེར་དུས་གང་ལ་རྒྱ་ནག་མི་མང་མང་ཚོགས་ཡང་ཅིག་གི་རང་དབང་དང་དེ་བཞིན་གྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ཁྱད་ཆོས་བྱེད་ཀྱི་ཡོད་དེ་ང་ཚོ་བོད་པ་གཅིག་པུ་དང་སོག་པོ་གཅིག་པུ་མ་ཡིན་པ་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་གང་ལ་དེ་འདྲའི་གནས་ཚུལ་ཡོང་སྲིད་ཀྱི་རེད་བསམ་ས་རུ་ཅིག་མཐོང་གི་འདུག།